ལྷག་བསམ་གྱིས་རབ་ཏུ་ཕྱུག་པའི་དཔལ་ལྡན་སློབ་སྤྱི་མཆོག་དེ་བཞིན་མ་རིག་མུན་པ་སེལ་བར་བྱེད་པའི་རྒན་ལགས་རྣམ་པ། བྱམས་བརྩེའི་བཀའ་དྲིན་མཚུངས་ཟླ་མ་མཆིས་པ། ཕ་མ་ལྷན་རྒྱས། མ་འོངས་བསྟན་པའི་སོན་རྩ། སློབ་ཕྲུག་རྒན་གཞོན་བར་གསུམ་ལ། ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ལྷན་རྒྱས་རྣམ་པའི་སྙན་ལམ་དུ། ཕྱི་ལོ་2022ཟླ་བ་9པའི་ཚེས་30ཉིན་གྱི་གསར་འགྱུར་ཞིག་སྙན་སྒྲོན་ཞུ་རྒྱུ་ཡིན། ཏོག་དབྱིབས་ནད་ཡམས་ཀྱི་བཀག་རྒྱའི་འོག་བོད་ནང་སེམས་ནད་ཕོག་མཁན་མང་དུ་འགྲོ་བཞིན་ཡོད་འདུག་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་རྒྱ་ནག་གཞུང་གིས་བོད་ནང་དུ་དེ་བས་དམ་དྲག་ཆེ་རུ་བཏང་བ་དང་། ཉིན་ལྟར་འགོས་ནད་ཕོག་ཡོད་མེད་བརྟག་དཔྱད་བྱས་པའི་དབང་གིས། འགོས་ནད་ཁྱབ་གདལ་ཆེ་རུ་ཕྱིན་པ། དུས་ཡུན་ཉིན་གྲངས་50ལྷག་ཁྱིམ་དུ་བཅུག་ནས་བཀག་སྡོམ་བྱས་པར་བརྟེན། ཕྱོགས་མང་པོའི་དཀའ་ངལ་འཕྲད་བཞིན་ཡོད་པ་མ་ཟད། ཡིད་མུག་པའི་ནད་ཕོག་མཁན་མང་རུ་ཕྱིན་པ་དང་། ཐ་ན་མི་འདོད་པར་རང་ཤི་རྒྱག་མཁན་ཡང་བྱུང་ཡོད་འདུག་མཐའ་དོན་ཞུ་རྒྱུར། རང་ཅག་རྣམས་ཀྱིས་ལྟ་བའི་མིག་དང་ཁོག་པའི་སྙིང་། ༸གོང་ས་སྐྱབས་མགོན་སྐུ་ཕྲེང་14པ་རྒྱལ་དབང་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་དགོངས་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་གཉིས་པོ་ལྷན་འཛོམས་ཀྱི་ཉི་མ་མྱུར་དུ་ཤར་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།